ད་ལྟ་དེའི་གོང་ལ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། རྗེ་རིན་པོ་ཆེ་གི་རྣམ་ཐར་ནང་ལོགས་ལ་རྒྱ་ཆེ་ཐོས་པ་མང་དུ་བཙལ་སྟངས་དང་གཞུང་ལུགས་ཐམས་ཅད་གདམས་པ་བཞག་སྟངས་ཉམས་སུ་ལེན་སྟངས་དེ་གས་དེ་ཡང་ཅིག་ཡིན་གཅིག་མིན་གཅིག་ཐོས་པ་བཙལ་དུས་ཙམ་པ་ལ་གདམས་པ་མ་བཞག་པའི་བཟོ་འདྲ་བོ་དང་ཉམས་ལེན་མ་བྱས་པའི་བཟོ་འདྲ་བོ་དེ་འདྲའི་གང་མ་ཡིན་ན་ཡང་ད་ཅིག་རྣམ་ཐར་ཅིག་གི་ནང་ལ་མར་བང་རིམ་སྒྲིག་སྟངས་འདྲ་བོ་ཅིག་བྱས་ཡོང་ན་ཡང་ཉམས་ལེན་གྱི་རིམ་པ་དེ་གི་ནང་ལོགས་ལ་ཟེར་དུས་ད་སེམས་ཅན་གྱི་དོན་དག་ལ་ཡ་ཨ་ནི་མཛད་པ་བསྐྱངས་སྟངས་ཅིག་རེད་ཤག་ད་དེའི་ནང་ལོགས་ནས་མཛད་པ་ཐམས་ཅད་ཀྱི་ནང་ལོགས་ནས་གསུང་གི་མཛད་པ་དེ་ཕལ་ཆེར་ད་མཆོག་ཏུ་གྱུར་པ་རེད་ཟེར་བྱས་ནས་ད་ཚང་མས་ཀྱི་གསུང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་རྗེ་རིན་པོ་ཆེ་གི་གསུང་གི་ད་པོ་ཏི་18་བྱས་ནས་མང་པོ་ཞེ་དྲག་རེད་དེ། ཐོག་མའི་གི་ཆ་ནས་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གི་གསུང་གི་ནང་ལོགས་ནས་རྩོམ་སྔ་ཤོས་འདྲ་པོ་དེ་ག་རེ་འདྲ་པོ་ཆགས་ཀྱི་ཡོད་ན་ཡང་ཕྱིས་རྩོམ་ད་ཆེས་མཐའ་མཇུག་ལ་བརྩམས་བཞག་པ་དེ་ག་འདྲ་ག་འདྲ་ཆགས་ཀྱི་ཡོད་ན། ལགས་སོ། ད་རྗེ་རིན་པོ་ཆེའི་གསུང་རྩོམ་སྔ་ཤོས་དེ་གཞུང་ཆེན་པོའི་དབང་དུ་བྱས་པ་ཡིན་ན། ད་ལྟ་ངས་ངེས་པ་རྙེད་པ་ཅིག་ལ་ནི་དགེ་འདུན་ཉི་ཤུ་གི་དེ་བློ་གསལ་བགྲེས་པོའི་ཐན་སྐད་དེ་ཆགས་ཀྱི་འདུག་བསམ་ས་ཅིག་འདུག་ད་ཡིན་ན་ང་དེའི་དོགས་པ་ག་རེ་ཡོད་ཟེར་ན་དེ་སྔོན་ལ་ཅིག་བྱས་ན་ཀུན་གཞི་རྩ་འགྲེལ་དེ་དེ་སྔོན་ལ་བརྩམས་པ་མིན་འགྲོ་བསམ་པའི་དོགས་པ་ཆེན་པོ་འདུག་ཡིན་ན་ད་ལྟ་དེ་ལ་ཧ་ཅང་གི་ཞིབ་ཚགས་པོ་བྱས་པ་ཞིག་རེད་མ་སོང་། ཕལ་ཆེར་ངས་ཚོད་དཔག་བྱས་ན་ཁ་སང་ཞུས་པ་ནང་བཞིན་རྗེ་རིན་པོ་ཆེ་གི་སྙན་ངག་གསན་ཡ་དེ་དགུང་ལོ་24་སྐབས་མ་གཏོགས་གསན་མི་འདུག་ཨ་ནི་ཀུན་གཞི་རྩ་འགྲེལ་གྱི་མཇུག་གཞུང་ནང་ལ་བལྟས་པ་དང་དེ་ག་ནང་བཞིན་གྱི་རྗེ་རིན་པོ་ཆེ་གི་འདི་དཔེ་ཆ་གི་མཇུག་གཞུང་ནང་ལ་བྲིས་དེ་ཚོ་དངོས་གནས་ཚོ་རང་བྲིས་གནང་གི་རེད་མ་གཏོགས། གསན་བསམ་མཛད་མེད་ན་ཡང་ཅིག་ཅིག་གསན་བསམ་མཛད་ཚར་ཡིན་ཟེར་ན་ད་འུ་ཚ་བོ་དེ་ཁྱོན་ནས་གསུང་གི་མ་རེད། ག་རེ་གསན་བསམ་མཛད་ཚར་བ་ཡིན་ན་མངོན་པ་གསན་བསམ་མཛད་ཡིན་ན་མངོན་པ་ལ་ཐོས་པ་བྱས་པའི་གསུངས་ནས་དེ་འདྲ་ཡོང་གི་རེད། ཨ་ནི་ཚད་མ་དང་དེ་ཚོ་ཚང་མ་ལ་དགའ་རོགས་ཅིག་ལ་མཛད་བྱས་ན་དེ་ཚོ་ལ་ནི་ཤེས་རབ་ཀྱི་སྣང་བ་སྐྱེས་པའི་ཟེར་ནས་གསུང་ཡོང་གི་རེད་མ་གཏོགས་རྗེ་གི་རང་གཤིས་ལ་དེ་འདྲ་ཁྱོན་ནས་འུ་ཚ་བོ་གསུང་ཡས་གཏན་ནས་ཡོད་མ་རེད། དེ་འདྲ་མེད་པ་ཡིན་ཙང་ད་མི་འདི་ཀུན་གཞི་རྩ་འགྲེལ་གྱི་མཇུག་གཞུང་བྱས། ད་ག་ནང་བཞིན་དེད་དཔོན་འཇུག་ངོགས་ཀྱི་སྐབས་སུ་སྙན་ངག་གསན་པའི་གི་ལོ་དུས་བྱས། ཨ་ནི་ཀུན་གཞི་རྩ་འགྲེལ་རང་གི་ནང་ནས་རྩོམ་དེ་ཚོ་གི་ཚིག་འབྲུ་གང་ལ་བལྟས་པ་ཡིན་ན་སྙན་ངག་མ་གསན་པའི་གོང་ལ་བརྩམས་བཞག་པ་ཅིག་རེད་འདུག་བསམ་ས་ཅིག་ད་དེ་ཡིན་ན་འུ་ཁམས་པ་དེ་ག་དུས་ཡོད་རེད་ཟེར་ན་དགུང་ལོ་23་གི་སྐབས་སུ། 22་ཀྱི་སྨད་ལ་ད་ལྟ་མངོན་པ་ཀུན་བཏུས་རྩ་ཤེ་མཛད་པ་བྱས། ཨ་ནི་23་གི་སྐབས་ལ་མངོན་པ་ཀུན་བཏུས་དེ་ཨ་ནི་རྗེ་བཙུན་རེད་མདའ་བའི་དྲུང་ནས་ཚུར་གསན་པའི་སྐབས་དུ་བ་ལ་ཕལ་ཆེར་ཀུན་གཞི་རྩ་འགྲེལ་དེ་བརྩམས་མེད་འགྲོ་བསམ་ས་འདྲ་ཞིག་ཡོང་བསྡད་ཀྱི་འདུག་གང་ལྟར་ད་ལྟ་ཧ་གོ་བ་ཅིག་ལ་ཨ་ནི། ཨོ་འདི་རེད། བློ་གསལ་བགྲེས་པོའི་ཐན་སྐད་དེ་དགུང་ལོ་23་གི་དགུན་ཁ་ལ་བརྩམས་པ་རེད། དེ་ཡིན་ཙང་དེ་ད་ལྟ་ཧ་གོ་བའི་ནང་ནས་གཞུང་ཆེན་པོའི་གི་རྩོམ་པ་སྔ་ཤོས་ལ་དེ་ཆགས་ཡོད་ས་རེད། དེ་ནས་དེའི་རྗེས་སུ་ད་དངོས་གནས་དྲང་གནས་ཀྱི་ད་གཞུང་ཧ་ཅང་གི་ཟབ་ཅིང་རྒྱ་ཆེ་བའི་གི་རྩོམ་པ་ཆེ་ཤོས་དེ་ལེགས་བཤད་གསེར་ཕྲེང་རེད། ལེགས་བཤད་གསེར་ཕྲེང་དེ་དགུང་ལོ་29འམ་30་དུ་བ་ཅིག་ལ་འགོ་བཙུགས་ནས་ཨ་ནི་31་གི་ཟླ་བ་ལྔ་པའི་ནང་ལ་མཇུག་ཡོང་། དེ་ནས་ད་མཇུག་རྩོམ་ད་ལྟ་དེ་རྗེ་རིན་པོ་ཆེའི་རྩོམ་མཐའ་མ་དེ་ནི་ཕལ་ཆེར་དགོངས་པ་རབ་གསལ་ཆགས་ཡོད་ས་རེད། དགོངས་པ་རབ་གསལ་དེ་དགུང་ལོ་63་གི་སྐབས་ལ་རེད། ཨོ་དེ་འདྲ་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་ཆེ། ད་རྗེ་རིན་པོ་ཆེ་གི་ད་གསུང་རྩོམ་གྱི་ནང་ལོགས་ད་མང་པོ་ཞེ་པོ་ཅིག་ཡོད་དེ་རེད་དེ། ད་ཡོངས་སུ་གྲགས་པ་འདྲ་བོ་གཅིག་ལ་ཡང་དེ་ནི་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཟེར་བྱས་ནས་ད་ཡོངས་གྲགས་འདྲ་བོ་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཐུགས་རྗེ་ཆེ། དེ་ནས་ལྟ་བའི་ལེགས་བཤད་ཆེན་པོ་ལྔ་དེ་ཨ་ནི་བརྩམས་པའི་རིམ་པ་དང་དེ་འདྲས་ཅིག་གསུང་རོགས་གནང་། ལགས་སོ། ད་ལྟ་བའི་ལེགས་བཤད་ཆེན་པོ་ལྔ་དེ་ཨ་ནི་རྗེ་རིན་པོ་ཆེ་གི་ལྟ་བའི་གི་དཔྱད་པ་ཡོངས་སུ་རྫོགས་ཟིན་པའི་རྗེས་ལ་མ་གཏོགས་ཁྱོན་ནས་བརྩམས་ཡོད་མ་རེད་ཚང་མ། ལྟ་བའི་དཔྱད་པ་ཡོངས་སུ་རྫོགས་ཟིན་པ་ཡིན་ན་ཡང་ད་དུང་ནི་ག་རེ་ཟེར་དགོས་རེད། གསུང་རབ་ཀྱི་དཔྱད་པ་མ་རྫོགས་པ་ཏོག་ཙམ་ཅིག་ལྷག་ཡོད་གསུང་ཡས་དེ་འདྲའི་གི་གསུང་སྲོལ་ཅིག་ཡོང་གི་འདུག་དེ་ཡིན་ཙང་བརྩམས་པའི་རིམ་པའི་ནང་ལ་མར་བལྟས་པ་ཡིན་ན་ཕལ་ཆེར་མེད་འགྲོ་བསམ་ས་འདྲ་ཅིག་ཡོང་གི་ཡོད་རེད། ཨ་ནི་ད་གཙོ་བོ་དེ་ནི་ག་རེ་རེད་ཟེར་ན། ཨ་ནི་དགུང་ལོ་20་མ་རེད། དགུང་ལོ་41་གི་སྐབས་ལ་ལྟ་བའི་དཔྱད་པ་རྫོགས་ནས་ད་དགུང་ལོ་45་རེད་ཤག་དགུང་ལོ་46་ལ་ཨ་ནི་ད་ལྟ་དེ་བརྩམས་པ་རེད་གསུང་ཡ་དེ་དུང་དཀར་རིན་པོ་ཆེ་ལ་སོགས་པ་46་ལ་བརྩམས་པ་རེད་གསུངས་ཤག་ད་ཡིན་ན་ཡང་དེད་དཔོན་འཇུག་ངོགས་མ་ཞིབ་ཚགས་པོ་བརྩིས་ནས་བརྩིས་ཡོང་དུས་དགུང་ལོ་45་ལ་འཁེལ་བསྡད་ཀྱི་འདུག་ཨོ་ཡ། ད་དེ་བྱེད་དུས་དགུང་ལོ་45་གི་སྐབས་ལ་ལམ་རིམ་ཆེན་པོ་དེ་བརྩམས་པ་རེད། ལམ་རིམ་ཆེན་མོའི་མཇུག་ལ་ཨ་ནི་ཞི་གནས་དང་ལྷག་མཐོང་གི་སྐོར་ལ་སླེབས་ཡོང་དུས་ལྷག་མཐོང་ཆེན་མོ་ཟེར་ནས་དེ་བརྩམས་གནང་བ་རེད། ད་ལྷག་མཐོང་ཆེན་མོ་དེ་ང་ཚོ་ལྟ་བའི་ལེགས་བཤད་ཆེན་མོ་ལྔ་ཡི་ནང་ནས་ལེགས་བཤད་དང་པོ་དེ་ཆགས་ཡོད་རེད། ལྷག་མཐོང་ཆེན་མོའི་སྐོར་ལ་ཆ་བཞག་པ་ཡིན་ན། དཔེར་ན་ང་ཚོ་དབུ་མ་ཐལ་འགྱུར་བའི་ལྟ་བའི་སྐོར་ལ་བཤད་ཡོང་དུས་ཨ་ནི་དཔེ་རྒྱ་ རྒྱ་གཞུང་གི་ལུགས་མི་འདྲ་བ་སྔས་མ་ངས་ཅིག་བལྟ་མྱོང་། ཤུགས་ཤུགས་ཅིག་བརྩིས་པ་ཡིན་ལ། རྒྱ་གཞུང་གི་ཁུངས་གཅིག་པོ་དེ་ཕལ་ཆེར་ལུང་96་ཅིག་རྒྱལ་སྤྱི་གཅིག་གི་ཐོག་ལ་ཤེས་བྱའི་གི་ལུང་96་ཅིག་དེ་ནི་མར་དྲངས་བཞག་འདུག་དེ་འདྲ་བྱས་དུས་ཧ་ཅང་གི་རྒྱས་པོ་དང་ཞིབ་ཚགས་པོ་དང་དེ་ནི་ཁུངས་ཆེན་པོ་འོ་དེ་འདྲ་ཅིག་བརྩམས་གནང་བ་རེད། དེ་ནས་དེ་བཞིན་དུ་ད་ལྟ་བའི་ལེགས་བཤད་ད་ལྔ་ཡིན་ནོ་ནས་གཉིས་པ་དེ་འདི་ལ་རེད། རྗེ་དགུང་ལོ་52་གི་སྐབས་ལ། དགུང་ལོ་50་པའི་སྟོན་ཁ་ནས་དགུང་ལོ་51་གི་སྟོན་ཁ་52་གི་སྟོན་ཁའི་བར་དུ་སེ་ར་ཆོས་སྡིངས་ལ་བཞུགས་པ་རེད། ད་ལོ་གཉིས་ཐམ་པ་བཞུགས་ཡོད་རེད། ད་དེ་དུས་ནི་དགུང་ལོ་52་གི་སྐབས་སུ་དབྱར་གནས་མ་ཚེས་པའི་གོང་ཐོབ་པ་རེད། ཨ་ནི་རྒྱ་ནག་གོང་མའི་གི་མི་ནས་ཡ་གདན་འདྲེན་ཞུ་དགོས་ཡོད་ཟེར་བ། རྗེ་རིན་པོ་ཆེ་གདན་འདྲེན་ཞུ་མཁན་གྱི་ཕོ་ཉ་བ་མངགས། དེ་འདྲའི་གསེར་ཡིག་པ་མངགས་ཡོང་དུས་ནི་རྗེ་རིན་པོ་ཆེ་དེ་མི་ནས་མ་ཡོང་གོང་ནས་ད་རྗེ་རིན་པོ་ཆེ་མངོན་ཤེས་ཀྱིས་མཁྱེན་ཡིན་ས་རེད། དེ་བྱེད་དུས་ནི་རྗེ་རིན་པོ་ཆེ་དཔོན་སློབ་ཁ་ཤས་ཀྱིས་དགོང་དག་མཚན་ལ་གཞན་པ་སུ་གང་ལ་མ་གསུངས་ནས་ནི་ཕེབས་སོང་བ་རེད། ཨ་ནི་ད་དེ་དུས་ཕེབས་གྲབས་ཀྱི་སྐབས་དེ་ལ་ནི་ག་པར་ཕེབས་ཀྱི་ཡིན་ཟེར་ཞུ་དུས་ལ་ད་དེ་རིང་བཤད་ཀྱི་མེད། དེ་རིང་མ་བཤད་ནས་གསང་བ་བཟོ་བ་ཡིན་ན་གནད་འགག་ཅིག་ཡོད་གསུངས་ནས་སུ་གང་ལ་མ་གསུངས་ནས་ད་ཁོ་ཉུང་ཤས་ཅིག་དང་མཉམ་པོ་ཕེབས་སོང་བ་རེད། ད་ཕེབས་འགྲོ་ས་དེ་ཕལ་ཆེར་ར་ཁ་བྲག་ཟེར་ས་དེ་རེད་ཟེར། དེ་ཡིན་ཙང་ནི་ར་ཁ་བྲག་ལ་ཨ་ན་འདི་དགུང་ལོ་52་ཀྱི་སྐབས་སུ་ར་ཁ་བྲག་ལ་ལེགས་བཤད་སྙིང་པོ་དེ་མཛད་ཡོད་ས་རེད། ད་ལེགས་བཤད་སྙིང་པོ་དེ་ར་ཁ་བྲག་ལ་གཙོ་བོ་མཛད་ནས་ར་ཁ་བྲག་ལ་ཟླ་བ་ཁ་ཤས་ཤིག་བཞུགས་ཡོད་པའི་བཟོ་འདྲ་ཞིག་ཡོང་གི་འདུག་དེ་ག་རེ་ཟེར་ན་སྐབས་དེ་དུས་མི་གི་རྒྱ་ནག་གོང་མ་ཏཱ་མིང་རྒྱལ་པོ་གིས་རྗེ་རིན་པོ་ཆེ་ལ་དྲུང་ཡིག་ཕུལ་བཞག་པའི་ཡི་གེ་དེ་ཚོ་ཚད་དྲུང་དུ་བྱས་པ་ཡོད་རེད། དེ་བྱས་མི་གི་རྒྱ་ནག་གོང་མའི་གི་ཡང་ཡི་གེ་ཕུལ་བཞག་རྒྱུ་དེ་དང་ཨ་ནི་དེའི་རྗེས་ལ་ད་རྗེ་རིན་པོ་ཆེ་གིས་རྒྱ་ནག་གོང་མའི་གི་གསེར་ཡིག་པ་དེ་ཚོ་ལ་མ། ད་རྗེ་རིན་པོ་ཆེ་རང་ཕེབས་ཐུབ་ས་མ་རེད། དེ་ནི་སྐུ་ཚབ་ཅིག་གཏོང་གི་ཡིན་གསུངས་ནས་མ་ཞུ་ལན་གནང་བཞག་པ་དེ་ཚོ་གི་ཚད་གྲངས་གསལ་པོ་ཡོད་པ་ཡིན་ཙང་ད་དེའི་བར་ལ་ང་ཚོ་གི་ཨ་ནི་ར་ཁ་བྲག་ལ་བཞུགས་པའི་དུས་ཚོད་དེ་ཚོ་ཏག་ཏག་ངོས་འཛིན་བཟོ་ཐུབ་ཀྱི་ཡོད་རེད། དེ་འདྲ་བྱེད་དུས་ད་མདོར་བསྡུས་ན་དགུང་ལོ་56་52་ཀྱི་སྐབས་ད་ག་རང་ལ་ཨ་ནི་ར་ཁ་བྲག་ལ་བཞུགས་ཡོད། དེ་ཡང་དབྱར་ཁའི་གི་གནས་སྐབས་སུ་ཡིན་པ། སྐབས་དེ་དུས་ལ་ར་ཁ་བྲག་ལ་དྲང་ངེས་ལེགས་བཤད་སྙིང་པོ་དེ་བརྩམས་ཡོད་པ། དེ་འདྲ་ཅིག་གསལ་པོ་ཆགས་འདུག་དེ་ད་དུང་ཁུངས་གཅིག་ག་རེ་ཡོད་ཟེར་ན། རྟོགས་ལྡན་འཇམ་དཔལ་རྒྱ་མཚོ་འཁོར་དག་པ་རྣམ་བརྒྱད་ཀྱི་ནང་ནས་རྟོགས་ལྡན་འཇམ་དཔལ་རྒྱ་མཚོའི་གི་རྗེ་གི་རྣམ་ཐར་ཅིག་ཡོད་རེད། དེའི་ནང་ལ་ཨ་ནི་ར་ཁ་བྲག་ལ་མཛད་པ་ཡིན་ཟེར་དྲང་ངེས་དེ་དེ་འདྲའི་གསལ་པོ་ཡོད་པ་ཡིན་ཙང་ད་དེ་ཚོ་ཕར་ཚུར་གོང་བསྒྲིགས་ཡོང་དུས་ཏག་ཏག་དགུང་ལོ་52་ཀྱི་སྟོད་དེ་ལ་ནི་དང་པོ་ང་ཚོ་དེ་ལེགས་བཤད་སྙིང་པོ་དེ་བརྩམས་དེ་ད་ལྟ་བའི་ལེགས་བཤད་སྙིང་པོ་གཅིག་ཆགས་ཀྱི་ཡོད་རེད། དེའི་མཇུག་ད་ག་རང་ལ་རྩ་ཤེ་ཊཱིཀ་ཆེན་བརྩམས་པ་རེད། ལོ་ད་ག་རང་ལ། འོ་དེ་བྱེད་དུས་ད་ལྟ་བའི་ལེགས་བཤད་ཆེན་མོ་གཉིས་དགུང་ལོ་52་ཀྱི་སྐབས་སུ་བརྩམས་ཟིན་པ་ཆགས་ཀྱི་ཡོད་རེད། དེ་ཡང་ད་མཁས་པ་ཁ་ཤས་ཀྱིས་ནི་རྩ་ཤེ་ཊཱིཀ་ཆེན་སྔོན་ལ་བརྩམས་པ་རེད། འོ་ལེགས་བཤད་སྙིང་པོ་མཇུག་ལ་བརྩམས་པ་རེད་གསུང་གི་ཡོད་རེད་དེ། ད་དེ་གཞུང་ཁོ་རང་ཉིད་ལ་མར་གཟིགས་བྱས་པ་ཡིན་ན་ཧ་ཅང་གི་གསལ་པོ་རེད། ལེགས་བཤད་སྙིང་པོའི་ནང་ལ་རྩ་བ་ཤེས་རབ་ཀྱི་རྣམ་འགྲེལ་བཞེད་པར་མཛད་པས་འདིར་དེ་ཙམ་ལས་མ་སྤྲོས་སོ་གསུངས་ནས་བཞེད་པར་མཛད་པས་གསུངས་བཞག་ཡོད་རེད། ཨ་ནི་བཞི་པ་དངོས་པོ་རུ་འདོད་ཚུལ་རྩ་ཤེས་རྣམ་བཤད་དུ་འཆད་པར་འགྱུར་རོ་ཟེར་ནས་ཡང་འོ་དོ་བ་ལྟར་མཐའ་དེར་མར་སླེབས་ཡོང་དུས་ཞང་པོ་གཅིག་མཛད་ཡོད། ཨ་ནི་དེ་ནང་བཞིན་རྩ་ཤེ་ཊཱིཀ་ཆེན་གྱི་དབུ་དེ་ནས་མར་ལ་འདིའི་སྐོར་དྲང་ངེས་རྣམ་པར་འབྱེད་པ་ལ་བཤད་ཟིན་གསུངས་ནས་ཡང་ཕར་ཞལ་འཕངས་མཛད་ཡོད། བྱས་ཙང་དེ་དཔེ་ཆ་གཉིས་ཕར་བསྡུར་ཡོང་དུས་ལེགས་བཤད་སྙིང་པོ་སྔོན་ལ་ཡིན་པ་རྩ་བ་རྩ་ཤེ་ཊཱིཀ་ཆེན་མཇུག་ལ་ཡིན་པ་དེ་གསལ་པོ་ཆགས་པ་རེད། ད་དེ་གའི་ཨ་ནི་ལེགས་བཤད་སོང་རེད། དེ་འདྲའི་དེའི་རྗེས་སུ་ད་ལྷག་མཐོང་ཆུང་ངུ་དེ་རེད། ལྷག་མཐོང་ཆུང་ངུ་ཟེར་ཡོང་དུས་ང་ཚོ་ལམ་རིམ་འབྲིང་པོ་དེ་གའི་མཇུག་མ་ནས་མར་ཡང་ལྷག་མཐོང་སྐོར་གཅིག་ཡོད་པ་དེ་ཨ་ནི་ལྷག་མཐོང་ཆུང་ངུ་ཟེར་གྱི་ཡོད་རེད། དེ་ལྷག་མཐོང་ཆུང་ངུ་དེ་ཨ་ནི་དགུང་ལོ་བྱས་ན་ཕལ་ཆེར་དགུང་ལོ་59་ཙམ་ཅིག་ལ་མཛད་མེད་འགྲོ་བསམ་ས་ཅིག་རེད་ཤག་ད་དེ་དད་པའི་འཇུག་ངོགས་དེ་ཚོ་ནི་གསལ་ཁ་ཡོད་མ་རེད་དེ། མཁས་པ་གཞན་གྱིས་ནི་59་ཙམ་དུ་བ་མཛད་པ་རེད་གསུངས་ཡོད་རེད། དེ་ཏན་ཏན་ཡིན་ས་རེད་བསམ་པ་ཡོད་རེད། དེ་མཛད་ས་དེ་ད་དགའ་ལྡན་ལ་ཆགས་པ་རེད། འོ་དེ་ནི་ལེགས་བཤད་བཞི་པ་དེ་རེད། དེ་ནས་ད་ལེགས་བཤད་ལྔ་པ་མཐའ་མ་དེ་དབུ་མ་དགོངས་པ་རབ་གསལ་དེ་རེད། དབུ་མ་དགོངས་པ་རབ་གསལ་དེ་62་ཀྱི་སྐབས་ལ་རེད་ཤག་དགུང་ལོ་62་ཀྱི་སྐབས་ལ་དགོངས་པ་རབ་གསལ་དེ་ཡོངས་སུ་རྫོགས་པ་མཛད་ནས་ནི་པར་སྐྲུན་ཡང་གནང་བཞག་འདུག་ཨོ་ད་ད་གིན་གོང་དུ་ཞུ་ཡ་གཅིག་ལ་འདི་རེད་བཞག་འདུག་ཨ་ནི་རྗེ་གི་གསུང་རྩོམ་གྱི་ནང་ནས་མཐའ་མ་དེ་དགོངས་པ་རབ་གསལ་རེད་མི་འདུག་ཨ་ནི་དེའི་རྗེས་ལ་བདེ་མཆོག་རྩ་རྒྱུད་ཀྱི་ཊཱི་ཀ་དེ་མཛད་པ་ད་དེ་ཕལ་ཆེར་རྗེ་གི་གསུང་རྩོམ་མཐའ་མ་དེ་ཆགས་པ་རེད་འདུག་ད་གིན་དགོངས་པ་རབ་གསལ་ཞུ་ཡ་དེ་འགྲིག་མི་འདུག་ནོར་བསྡད་ཤག་ཨོ་དེ་འདྲ་རེད་ཤག་ད་ལེགས་བཤད་ཆེན་པོ་ལྔ་དེ་དེ་འདྲ་རེད། ལགས་སོ་ལགས་སོ། ད་ཐུགས་རྗེ་ཆེ། ད་ སྤྱིར་བཏང་ད་རྗེ་རིན་པོ་ཆེ་གི་གསུང་ནང་ལོགས་ལ་ད་མང་པོ་ཞེ་པོ་ཅིག་ཡོད་དེ་རེད་དེ། ད་ནི་དུས་ཚོད་ཀྱི་ཆ་ནས་དེ་འདྲས་ཅིག་གིས་འགྲིག་པ་བྱས་ནས། ད་ཡང་རྗེ་རིན་པོ་ཆེ་གི་རྣམ་ཐར་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ་ག་རེ་ཟེར་དགོས་རེད། མཛད་ཆེན་བཞི་ཟེར་བྱས་ནས། ཅིག་རྫིང་ཕྱི་གི་བྱམས་པ་ཞིག་གསོ་ཡིན་ན་ཡང་འདྲ་འདུག་གཉལ་གྱི་ལུང་ར་ཆེན་པོ་ཡིན་ན་ཡང་འདྲ་འདུག་ཨ་ནི་ག་རེ་ཟེར་དགོས་རེད། ལྷ་ས་གི་སྨོན་ལམ་ཆེན་པོ་དང་སྟག་རྩེ་གི་སྒྲུབ་མཆོད་ཟེར་བྱས་ནས། མཛད་ཆེན་ཆེན་པོ་བཞི་དེ་ད་ཞེ་པོ་ཅིག་སྐད་གྲགས་ཆེན་པོ་འདྲ་པོ་ཅིག་ཆགས་བསྡད་ཡ་ཅིག་ད་ལོ་རྒྱུས་ནང་གསལ་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་། ད་དེ་གས་དེ་ལ་ཡ་བིས་བིས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། རྫིང་ཕྱི་གི་བྱམས་པ་ཞིག་གསོ་དང་གཉལ་གྱི་ལུང་ར་ཆེན་པོ་དང་། ཨ་ནི་སྨོན་ལམ་ཆེན་པོ་དང་དེ་ནས་སྟག་རྩེ་སྒྲུབ་མཆོད་དེ་གས་དེ་གི་ལོ་རྒྱུས་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། ཨ་ནི་ད་ལྟ་རྫིང་ཕྱི་བྱམས་པ་དེ་རྗེ་རིན་པོ་ཆེ་འོལ་ཁ་ལ་སྒྲུབ་པ་མཛད་ནས་བཞུགས་པའི་སྐབས་དེ་དུས་དགུང་ལོ་37་ཙམ་ཅིག་རེད། དེ་དུས་ཨ་ནི་རྫིང་ཕྱི་བྱམས་པ་དེ་ཅིག་མཇལ་ཁ་ཕེབས་ཡོད་ས་རེད། དེ་དུས་རྫིང་ཕྱི་བྱམས་པ་ཟེར་ཡོང་དུས་རྫིང་ཕྱི་དགོན་པ་ནང་ལ་དེ་ནི་འོལ་ཁ་ནས་ཕར་ཙམ་རེད་ཤག་ཐག་རིང་པོ་ཞེ་དྲག་རེད་མི་འདུག་འོ་དེ་རྫིང་ཕྱི་གི་བྱམས་པ་དེ་ཨ་ནི་ག་རེ་ཟེར་ལྷ་ཁང་དེ་ཚོ་བཞེངས། ཨ་ནི་ཞེ་དྲག་ཞེ་པོ་ཅིག་ཆགས། ད་དེ་ནས་མར་ལ་ཆར་པ་དང་ཉི་མ་དང་དེ་ག་ནང་བཞིན་ཞག་དེ་འདྲའི་བབས་ནས་ཞག་ཆག་བཏང་། ཨ་ནི་དཔེ་ཐུགས་ཀྱིས་མ་བཟོད་པ་འདྲ་བོ་ཞིག་བྱུང་ནས། ཨ་ནི་སྐབས་དེ་དུས་ད་རྗེ་རིན་པོ་ཆེ་སྤྱན་ཆབ་སྲིད་པ་རེད། དེ་ནས་ད་རྗེ་རིན་པོ་ཆེ་ད་འདི་ལྷ་ཁང་དེ་ཡང་ཞིག་གསོ་གནང་དགོས་འདུག་དགོངས་ནས། ད་དེ་ཞིག་གསོ་རྒྱ་ཆེན་པོ་མཛད། ཨ་ནི་ད་གཙོ་བོ་དེ་ག་རེ་རེད་འདུག་ཟེར་ན་ཞིག་གསོ་མཛད་ནས། ཨ་ནི་ད་ལྡེབས་རིས་བྲིས་ཡོང་དུས་ལྷ་ཁང་ངོས་ལ་ལྡེབས་རིས་བྲིས་པའི་སྐབས་སུ་ལྷ་བཟོ་དེ་ཚོ་ཡང་ཨ་ནི་ཐ་མལ་པའི་སྐད་ཆ་བཤད་ནས་ཨ་རི་འུ་རེ་དང་གཞས་གཏོང་ཡ་ལ་སོགས་པ་སྐད་ཅོར་རྒྱག་ཡ་ལ་སོགས་པ་དེ་འདྲས་མེད་པ་བྱས། ཨ་ནི་གཙོ་བོ་ཁོང་རྣམ་པ་ཚོ་ཡིན་ན་ཡང་ད་རྗེ་རིན་པོ་ཆེ་གིས་མར་བཀའ་སློབ་གནང་བ་གཞིར་བཟུང་གིས་ཨ་ནི་ད་སྔགས་བགྲང་ཡ་ལ་སོགས་པ། ཨ་ནི་དགེ་བ་ལ་ལུས་ངག་དེ་ཚོ་ད་ལུས་གཅིག་པ་དངོས་སུ་ལྷ་བྲིས་ཡོང་དུས་ལུས་ཀྱི་དགེ་བ་ལུས་དགེ་བ་ལ་གནས་པ། ངག་དེ་ཡང་དགེ་བའི་ཕྱོགས་ལ་གནས་པ། དེ་བཞིན་དུ་སེམས་ཡང་དགེ་བའི་ཕྱོགས་ལ་གནས་ནས་ལུས་ངག་ཡིད་གསུམ་ཀ་དགེ་བའི་ཕྱོགས་ལ་བཀོལ་གིན་བཀོལ་གིན་ཨ་ནི་ལྷ་བྲིས་དེ་ཚོ་ལྷ་བཞེངས་པ་རེད། དེ་ག་ནང་བཞིན་ལྷ་རིས་ཀྱི་ཐོག་མ་ཨ་ནི་ཤར་ཐིག་རེ་བཏབ་ཡོང་དུས་ད་ལྷ་ལ་དང་པོ་ཐིག་རྩ་བརྒྱབ་ནས་ནི་ཤར་ཐིག་བཏབ་པའི་སྐབས་སུ་དེ་ག་རང་ཡང་རྗེ་རིན་པོ་ཆེ་གིས་ལྷ་རེ་རེ་ཤར་ཐིག་བཏབ་ཚར་བའི་རྗེས་སུ་རྗེ་རིན་པོ་ཆེ་དེ་ལ་རབ་གནས་རེ་རེ་མཛད། རབ་གནས་རེ་རེ་མཛད་པའི་མཇུག་དེ་ག་རང་ལ་ནི་དགོང་མོ་མཆོད་ཁང་ནང་ལ་མར་མེ་རེ་རེ་སྤར། མར་མེ་ཆུང་ཆུང་དེ་འདྲ་ཡིན་ས་རེད་དེ། མཆོད་ཁང་ནང་ལ་དགོང་དག་སྤར་ནས་བཞག་པ་ཡིན་ན་མཚན་ཐུབ་ཁོ་རང་ཐུབ་པ་བྱས། དེ་མ་ཟད་སང་ཉིན་ཉིན་གུང་གི་བར་དུ་མར་མེ་གི་མདངས་དེ་འདྲ་བྱུང་བ་རེད། ད་དེ་བཞིན་དུ་གཅིག་མ་ཡིན་པ་གཉིས་མ་ཡིན་པ་ལྷ་ག་ཚོད་ཅིག་བྲིས་ཡོད་ན་དེ་ཚང་མ་ལ་དེ་དུ་གཅིག་མཚུངས་བྱས་ནས་བྱུང་བསྡད་པ། ཨ་ནི་དེ་ཙམ་དུ་མ་ཟད་པའི་ད་ཕྱིས་སུ་ལྷ་ཁང་ཡོངས་སུ་རྫོགས་པ་ཞིག་གསོ་ཟིན་ནས་ཨ་ནི་རབ་གནས་མཛད་པའི་སྐབས་དེ་ལ། ནམ་མཁའ་ནས་ཚུར་ལ་ནི་སངས་རྒྱས་རབས་བདུན་ཐམ་པ་ཕེབས་ཡོང་བའི་གཟིགས་སྣང་བྱུང་འདུག་ད་དེ་གཟིགས་སྣང་བྱུང་ས་དེ་ད་གིན་གོང་དུ་ང་ཚོ་བི་ཟེར་ཞུས་པ་ནང་བཞིན་གྱི་ད་ལྟ་ལྷོ་བྲག་གྲུབ་ཆེན་ཕྱག་རྡོར་བ་ཡང་མིན་ན་གྲུབ་ཆེན་ནམ་མཁའ་རྒྱལ་མཚན། ཨོ་ཁོང་གིས་དེ་འདྲའི་གཟིགས་སྣང་བྱུང་དེ་རེད་འདུག་སངས་རྒྱས་རབས་བདུན་ད་ནི་ང་ཚོ་སངས་རྒྱས་ནང་བཞིན་ཚེ་ཐུབ་ཐམས་ཅད་དང་། འཁོར་བ་འཇིག་ཏུ་གསེར་ཐུབ་འོད་སྲུང་དང་། ཤཱཀྱ་ཐུབ་པ་གང་དག་ལྷ་ཡུལ་ལ། སངས་རྒྱས་དཔའ་བོ་བདུན་ལ་ཕྱག་འཚལ་ལོ་གསུང་ཡག་གི་སངས་རྒྱས་རབས་བདུན་དེ་ནམ་མཁའ་ནས་ཕར་བཞེངས་པའི་གཟིགས་སྣང་བྱུང་བ། སྐབས་དེ་དུས་ལྷོ་བྲག་གྲུབ་ཆེན་གྱིས་ད་ག་པར་བཞེངས་ཀྱི་ཡིན་ཟེར་ནས་ཡར་ཞུས་ཡོང་དུས་ཨ་ནི་ཕ་གིའི་རྫིང་ཕྱི་བྱམས་པ་ལ་རབ་གནས་གནང་དགོས་འདུག་དེ་ཡིན་ཙང་དེ་ནས་ཕར་རབ་གནས་གནང་ནས་ད་རབ་གནས་གནང་དུས་དེ་སངས་རྒྱས་སུ་གདན་འདྲེན་ཞུ་དགོས་རེད་པ། ཨོ་དེ་རབ་གནས་གནང་དགོས་གདན་འདྲེན་ཞུ་དགོས་ཡིན་ཙང་དེ་ལ་ཕེབས་འགྲོ་གི་ཡིན་གསུངས་པ་རེད་ཟེར། ད་ཕྱིས་སུ་ལྷོ་བྲག་གྲུབ་ཆེན་གྱིས་ནི་ཚེས་གྲངས་དེ་ཚོ་བློ་ལ་ཉར་ནས་མོ་ད་རྗེས་མ་ཕར་ཚུར་ནི་དུས་ཚོད་དེ་ག་དུས་རན་དུས་བལྟས་ནས་འདིར་བྱས། སྔོན་མ་བོད་ཀྱི་རྗེ་རིན་པོ་ཆེ་གིས་དེ་ལ་རབ་གནས་གནང་བའི་སྐབས་དེ་དུས་ཚོད་ཏག་ཏག་འགྲིག་པ་བྱུང་བ་རེད། དེ་འདྲའི་གི་ཐོག་ནས་ནི་རྫིང་ཕྱི་བྱམས་པ་དེ་ཧ་ཅང་གི་དཔེ་སྐྱེ་དགུ་རྣམས་ཀྱི་བསོད་ནམས་གསོག་པའི་ཞིང་དཔེ་ཧ་ཅང་གི་རྩ་ཆེན་པོ་ཞིག་ཆགས་ཀྱི་ཡོད་ཙང་དེ་འདྲའི་གི་ཆ་ནས་མཛད་རྗེས་གཅིག་དྲངས་པ་ཡིན་ས་རེད། དེ་ནས་ད་མཛད་རྗེས་གཉིས་པ་དེ་དགུང་ལོ་50་འོ་མ་རེད། དགུང་ལོ་40་གི་སྐབས་ལ་གཉལ་གྱི་ལུང་ར་ཆེན་མོ་ཟེར་དེ་ཚུགས་པ་རེད། གཉལ་གྱི་ལུང་ར་ཟེར་ཡོང་དུས་ད་གཉལ་ཟེར་ས་ལུང་པ་དེ་ལ་གཉལ་སྟོད་གཉལ་སྨད་གཉིས། དེའི་ནང་ལ་ཁོ་ཤར་སེ་དང་དགོན་པ་ཁག་གོང་འོག་དེ་ཚོ་ཁྱོན་ནས་འཆམ་པོ་མེད་ནས་ལོ་མང་པོ་ཞེ་པོ་ཅིག་ཁོ་རྩོད་ཞེ་པོ་རྒྱག་བསྡད་ཡོད་ས་རེད། ཨ་ནི་རྩོད་རྒྱག་ཡ་དེ་ཡང་དཔེ་རྩོད་པ་ཐུན་མོང་གི་ཕྱོགས་ལ་བྱས་ནས་ཨ་ནི་རྩོད་པ་ངན་པ་རྒྱག་ཡ་དང་། ཨོ་ད་མི་དགེ་བའི་ལས་ཞེ་པོ་བསགས་བསྡད་པའི་སྐབས་ཅིག་འཁེལ་བ་ཡིན་ཙང་ཨ་ནི་རྗེ་རིན་པོ་ཆེ་གིས་དེ་ཚོ་ཡར་མར་གཉལ་གྱི་ལུང་ར་ཆེན་མོ་ཟེར་ཅིག་ཚོགས་ནས་ཨ་ནི་རྗེ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་གཉལ་གྱི་ལུང་ར་ཆེན་མོ་དེ་ལོ་མང་པོའི་བར་དུ་ཚོགས་ཡ་དང་ཨ་ནི་དེ་ཚོགས་པའི་སྐབས་ལ་ཨ་ནི་ཤར་སེ་ཡོངས་སུ་རྫོགས་པ་གཉལ་སྟོད་གཉལ་སྨད་ཀྱི་བཤད་སྒྲུབ་ཡོངས་སུ་རྫོགས་པ་ཨ་ནི་ཆོས་ཕྱོགས་རང་ལ་གནས་ནས་སྔར་གྱི་མི་མཐུན་པའི་འཁོན་འཛིན་དེ་ཚོ་ཡོངས་སུ་རྫོགས་པ་བྱས་ནས་བཤད་སྒྲུབ་མང་པོ་དགེ་བའི་ལམ་ལ་བཀོད་ཐུབ་པ་དེ་འདྲ་བྱུང་བསྡད་ཡོད་ས་རེད། དེ་ཡིན་ཙང་ཡང་དེ་མཛད་རྗེས་གཅིག་ཏུ་བགྲངས་ཡོང་གི་འདུག་ དེ་ནས་ད་མཛད་རྗེས་གསུམ་པ་དེ་སྨོན་ལམ་ཆེན་མོ་དེ་ཆགས་ཀྱི་ཡོད་རེད། དེ་དགུང་ལོ་53གི་ལོ་འགོ་དེ་ག་རང་ལ་སྨོན་ལམ་ཆེན་མོ་དེ་ཚུགས་ཡོད་རེད། སྤྱིར་བཏང་ད་རྗེ་རིན་པོ་ཆེའི་རྣམ་ཐར་ལ་མར་མཇལ་ཡོང་དུས། ཨ་ནི་རྫིང་ཕྱི་བྱམས་པ་དེ་ཞིག་གསོ་མཛད་པའི་སྐབས་དུ་བ་ནས། རྗེ་རིན་པོ་ཆེ་སྨོན་ལམ་ཆེན་མོ་ཚོགས་ཡག་གི་དགོངས་གཞི་ཡོད་ས་རེད་བསམ་ས་ཅིག་འདུག་སྐབས་དེ་དུས་ནས་རྫིང་ཕྱི་བྱམས་པ་ཞིག་གསོ་ཡོངས་སུ་རྫོགས་པ་ཟིན་པའི་རྗེས་ལ། ཨ་ནི་རྫིང་ཕྱི་ལ་ད་ལྟ་དེ་ཉི་མ་15་ཆོ་འཕྲུལ་སྨོན་ལམ་གྱི་དེ་ཉི་མ་15ཐམ་པ་དེ་ཚུགས། དེ་ཚོ་དེ་བྱེད་དུས་ད་དེ་སྨོན་ལམ་ཆེན་མོ་རྒྱུན་མུ་མཐུད་ནས་བྱུང་ཡོད་མ་རེད་དེ། སྐབས་དེ་དུས་ནས་དེ་འདྲ་ཞིག་ཚུགས་གནང་བ་རེད་ཤག་དེ་ནས་དངོས་སུ་ཚོགས་ཡ་དེ་དེ་ནས་དགུང་ལོ་53གི་སྐབས་ལ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཉི་མ་15་16ཟེར་ཞིག་ཚུགས་ནས། ད་སྐབས་དེ་དུས་ཉི་མ་རེ་རེ་བཞིན་དུ་ཨ་ནི་ཁམས་པའི་གི་ཚོང་པ། ཨ་མདོ་གི་ཚོང་པ། ཨ་ནི་དབུས་གཙང་གི་ཚོང་པ་བྱས་ནས། ད་མདོ་སྐབས་དེ་དུས་ད་བོད་ས་ཡོངས་སུ་རྫོགས་པ་ལ་ཨ་ནི་ཚོང་པ་སྐད་གྲགས་ཆེན་མང་པོ་ཞེ་པོ་ཅིག་ལྷ་ས་ལ་འཛོམས་བསྡད་པ་དེ་ཚོ་གི་དཔེ་ཉི་མ་ཉི་མ་བྱས་ནས་ཨ་ནི་ག་རེ་ཟེར་སྦྱིན་བདག་གནང་། ཨ་ནི་ད་མཆོད་མེ་སྤར་ཡ་ལ་སོགས་པ། ཞལ་འདོན་གསུང་ཡ་ལ་སོགས་པ། ད་མདོ་ཉིན་མཚན་དབྱེར་མེད་ཀྱི་ཐོག་ནས་ད་ཞག་པོ་15་16ཟེར་གྱི་རིང་ལ་ནི་སྐྱ་སེར་ཡོངས་སུ་རྫོགས་པའི་ཧ་ཅང་གི་དགེ་བ་རྒྱ་ཆེན་པོ་རླབས་ཆེན་པོ་ཞེ་པོ་ཅིག་བསྐྲུན་གནང་པ། དེ་འདྲའི་བྱས་དེ་ཙམ་དུ་མ་ཟད་པའི་ནི་དེའི་རྒྱུན་དེ་ད་མུ་མཐུད་ནས་ད་ལྟའི་བར་དུ་ལོ་600ལྷག་གི་རིང་ལ་དེ་འདྲའི་གྲུབ་པ་བྱུང་ཡོད་རེད་བ། དེ་འདྲ་ཡིན་ཙང་ཡང་དེ་མཛད་པ་ཆེན་པོའི་ནང་ནས་ཆེན་པོ་ཅིག་བགྲངས་གནང་བ་དེ་འདྲ་རེད་འདུག་ད་དེ་ནས་མཐའ་མ་དེ་ད་ད་ལྟ་དེ་སྒྲུབ་ཆེན་སྐོར་དེ་རེད། ད་སྒྲུབ་ཆེན་སྐོར་དེ་ང་ཞིབ་ཚགས་པོ་ཟེར་ཞུ་ཡ་མེད་དེ། ངས་དམིགས་བསལ་དེ་མཛད་པ་ཆེན་པོ་བགྲང་དགོས་པའི་རྒྱུ་མཚན་ངས་ཞེ་དྲག་ཅིག་ཧ་གོ་མ་སོང་། ཨོ་དེ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་རྗེ་རིན་པོ་ཆེ་གི་རྣམ་ཐར་གྱི་ནང་ལོགས་ནས་ཡིན་ན་ད་དཔེ་ད་ཆ་ཚང་བ་འདྲ་པོ་ཅིག་ཕལ་ཆེར་ཚར་སོང་འདྲ་ཅིག་བསམ་གྱི་འདུག་ད་ཡིན་ན་ཡང་ད་ཅིག་ཕྲ་རྒྱས་རུ་བཏང་བ་ཡིན་ན་ད་དོན་ཚན་རེ་རེ་ལ་ཡིན་ན་ཡང་ཆུ་ཚོད་མང་པོ་བཀའ་མོལ་ཞུ་ཡ་དེ་འདྲ་ཡོད་རེད་བསམ་གྱི་འདུག་ད་གང་ལྟར་ཨ་ནི་ད་བོད་གངས་ཅན་གྱི་ལྗོངས་ལ་ཡིན་ན་ཡང་འདྲ། ད་ཧི་མ་ལ་ཡ་དང་བོད་རིགས་ག་འདྲས་ཅིག་ཡིན་ནའི་རྗེ་རིན་པོ་ཆེ་གི་རྣམ་ཐར་ཤེས་མིན་ལ་མ་ལྟོས་པའི་ཚང་མའི་ཁ་ལ་ཡ་མ་ཎི་པདྨེ་ཧཱུྃ་དང་དམིགས་བརྩེ་མ་དེ་ཡོད་བསྡད་པ་འདྲ་པོ་ཅིག་རེད། དེ་འདྲ་ཡིན་ཙང་ད་ལྟ་ཁྱུག་ཙམ་ཅིག་རིང་ལ་ཡ་ང་ཚོ་ད་ནམ་རྒྱུན་བགྲང་བསྡད་ཡ་གི་དམིགས་བརྩེ་མ་དེ་ག་འདྲས་བྱས་ནས་བྱུང་ཡོད་མེད་ཀྱི་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ད་དམིགས་བརྩེ་མ་དེ་ཨ་ནི་ཐོག་མར་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་སྦྱིན་པའི་དབང་པོ་འཇམ་དཔལ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན། ད་ལྟ་གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ལ་ཕྱག་འཚལ་ལོ་གསུངས་ནས་རྗེ་རིན་པོ་ཆེ་གིས་རྗེ་རེད་མདའ་བ་ལ་ཡར་ཕུལ་བ་རེད། ཡང་དེ་བསྟོད་པ་དེ་ཕུལ་ཡོང་དུས་ནི་རྗེ་བཙུན་རེད་མདའ་བ་གིས་ད་དེ་བསྟོད་པ་དེ་རྗེ་རིན་པོ་ཆེ་ཁྱེད་རང་ལ་འཚམས་པ་རེད་འདུག་གསུངས་ནས་ནི་ཚིག་ཏོག་ཙམ་ཅིག་ཁ་བསྒྱུར་ནས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་སྦྱིན་པའི་དབང་པོ་འཇམ་དཔལ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ད་དེ་བརྗོད་པ་དང་མེད་པ་ཅི་རིགས་པ་ཡོད་རེད་བ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་གསུངས་ནས། ཨ་ནི་ཚིག་ཁ་ཅུང་ཟད་བསྒྱུར་ནས་ཨ་ནི་རྗེ་རེད་མདའ་བས་རྗེ་བཙུན་ད་ལྟ་རྗེ་ཙོང་ཁ་པ་ལ་མར་གནང་བ་རེད་ཟེར་ནས། འོ་དེ་འདྲའི་ཅིག་གསུངས་ཡོང་གི་འདུག་ད་དེ་ཡིན་ཙང་ཨ་ནི་ང་ཚོ་གསུང་མཁན་དང་གནང་མཁན་དང་དེ་ཚོ་ཚང་མ་ད་རྩ་བའི་གསུང་པ་པོ་དང་པོ་དེ་ཨ་ནི་རྗེ་རིན་པོ་ཆེ་རང་ཉིད་ཆགས་པ་རེད། ད་དེ་ཡང་ཕུལ་ས་དེ་རང་གི་རྩ་བའི་བླ་མ་རྗེ་རེད་མདའ་བ་ལ་ཡར་ཕུལ། རྗེ་རེད་མདའ་བ་དེ་ཁོང་གི་རྩ་བའི་བླ་མ་ནི་གཙོ་བོ་འཛིན་དགོས་པའི་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་ལྟ་ང་ཚོ་ལེགས་བཤད་སྙིང་པོའི་ནང་ལ་དྲང་ངེས་འབྱེད་པའི་གི་རིགས་པ་ཅིག་ཡོད་རེད་བ། དྲང་ངེས་འབྱེད་པའི་རིགས་པའི་སྒོ་མང་ཆེ་བ་དེ་ནི་རྗེ་རེད་མདའ་བ་ལས་མར་བྱུང་བ་ཡིན་གསུངས། དེ་གི་ཧ་ཅང་གི་བཀའ་དྲིན་ཆེན་པོ་ཅིག་རེད། ད་ག་ནང་བཞིན་དབུ་མའི་གི་ལྟ་བའི་གི་ཐོག་ལ་ཡང་ཨོ་ད་ག་རེ་ཟེར་དགོས་རེད། ད་གིན་གོང་དུ་ཟེར་བའི་ལྷག་བཞག་ནི་ད་རྗེ་རིན་པོ་ཆེ་དབུ་མའི་ལྟ་བའི་སྐོར་ལ་ཞེ་པོ་ཅིག་ཐུགས་འདོད་ཡོད་ནས། དེའི་སྐབས་སུ་ནི་ད་བླ་མ་སུ་དྲག་པ་ཡོད་རེད་ཟེར་ནས་ཡང་རྗེ་བཙུན་འཇམ་དཔལ་དབྱངས་ལ་ཞུས་ཡོང་དུས། སྐབས་དེ་དུས་རྗེ་རེད་མདའ་བ་ལས་དྲག་པ་བོད་ལ་ཡོད་མ་རེད་གསུངས་ནས། དེ་ནས་རྗེ་བཙུན་འཇམ་དཔལ་དབྱངས་མར་ལུང་བསྟན་གནང་བཞག་པ་དེ་འདྲ་ཞིག་རེད་ཤག་དེ་ཡིན་ཙང་ཨ་ནི་སླར་ཡང་ད་རྗེ་རེད་མདའ་བའི་དྲུང་ནས་ཡང་དཔེ་དེ་ནས་གསན་བསམ་ལ་སོགས་པ་དེ་ནས་དོགས་གཅོད་གནང་ཡ་ལ་སོགས་པ་མང་པོ་ཅིག་མཛད་དེ་འདུག་དེ་འདྲ་ཡིན་ཙང་ད་གསུང་མཁན་དང་ད་ལྟ་དེ་ག་རེ་ཟེར་དགོས་རེད། ཨ་ནི་དམིགས་བརྩེ་མ་དེ་མར་གནང་མཁན་དེ་ཡང་དེ་ལྟ་བུའི་བླ་མ་རྩ་ཆེན་པོ་ཅིག་ཆགས་ཀྱི་ཡོད་ཙང་། ཨ་ནི་ཁོང་རྣམ་པ་གཉིས་ཀའི་གི་བྱིན་རླབས་དེ་དེ་དམིགས་བརྩེ་མའི་ནང་ལ་འཇུག་བསྡད་ཡ་ཞིག་རེད་བ། དེ་འདྲ་ཡིན་ཙང་ད་ང་ཚོ་དེ་གི་ཐོག་ནས་ནི་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ད་ད་ལྟའི་བར་དུ་མ་ཎི་ནང་བཞིན་མང་ཆེ་བ་དེ་གི་འདོན་ཤེས་མཁན་ཆགས་བསྡད་པ་དེ་འདྲ་ཆགས་ཡོད་ས་རེད། ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་བྱེད་དུས་ད་རྗེ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། རྣམ་ཐར་ནང་ལ་མར་མཇལ་ཡོང་དུས། མཁས་པའི་གི་ཆ་ནས་ཡིན་ན་འདྲ་འདུག་བཙུན་པའི་ཡོན་ཏན་གྱི་ཆ་ནས་ཡིན་ན་འདྲ་འདུག་བཟང་པོའི་ཡོན་ཏན་གྱི་ཆ་ནས་ཡིན་ན་འདྲ་འདུག་ཆ་ཚང་ཕུན་སུམ་ཚོགས་པ་འདྲ་པོ་ཅིག་ཡོད་དེ་ཡོད་རེད། ད་ ཁྱེད་རང་གིས་ད་རྗེ་རིན་པོ་ཆེ་གི་རྣམ་ཐར་ལ་མར་གཟིགས་ཡོང་དུས། རྗེ་རིན་པོ་ཆེ་དེ་བོད་གངས་ཅན་ལྗོངས་ཀྱི་མཁས་པ་གཞན་པ་དང་མི་འདྲ་བ་འདྲ་བོ་ཅིག་གི་ཁྱད་ཆོས་ཁ་ཤས་ཤིག་བརྩིས་པ་ཡིན་ན་ག་རེ་བརྩི་ས་རེད། ལགས་སོ། ད་ཁྱད་ཆོས་ག་རེ་བརྩི་ས་རེད་ཟེར་ན། ཨ་ནི་ད་རྗེ་རིན་པོ་ཆེ་གི་བླ་མ་བསྟེན་སྟངས་དེ་སྐབས་དེ་དུས་ལ་ཆོས་བརྒྱུད་རིས་མ་ཆད་པ་ལ་བླ་མ་བསྟེན་ཡོད་རེད། དེ་ཁྱད་ཆོས་ཆེན་པོ་གཅིག་རེད། ཨ་ནི་བླ་མ་བསྟེན་ཡ་དེ་ངོ་སྲུང་ཡ་གི་ཆེད་དུ་མ་རེད། དངོས་གནས་དྲང་གནས་སྙིང་ནས་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་བའི་ཐོག་ནས་བླ་མ་བསྟེན་གནང་བ། དེ་རང་གི་ག་རེ་ཟེར་དགོས་རེད། ཨ་ནི་གོང་བཞུགས་ཡ་དེ་གི་དོན་དག་དེ་དངོས་གནས་ཆ་ཡོངས་སུ་རྫོགས་པ་ཅིག་དང་། ཨ་ནི་ཁྲིད་རྒྱུན་ལུང་རྒྱུན་ལ་སོགས་པ་གྲ་མ་ཉམས་པ་གྲུ་མ་ཞིག་པ་མར་ཡོང་ཡ་གི་ཆེད་དུ། དེ་འདྲའི་ད་གནད་འགག་གི་ཆ་ནས་དེ་རིང་མཐར་ཐུག་པ་ཡིན་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི་ཆེད་དུ་གསན་བསམ་མཛད་བསྡད་པ་དེ་འདྲ་ཞིག་ཆགས་ཀྱི་འདུག་དེ་ནས་གཉིས་ནས་ད་རྗེ་རིན་པོ་ཆེ་རང་ཉིད་ཀྱི་ཆ་ནས་ཧ་ཅང་གི་དཔེ་སྣང་བྱེད་གཞན་དང་མ་འདྲ་བ། ད་དངོས་གནས་སྐབས་དེ་དུས་ལ་ནི་རྗེ་རིན་པོ་ཆེའི་སྣང་བྱེད་ལ་འགྲན་ཟླ་བྲལ་བ་ཅིག་རེད་དེ། ད་ཁ་སང་ཞུས་པ་ནང་བཞིན་རེད། སྣང་ཚུལ་གྱི་ཆ་ནས་ཡིན་ན་འདྲ། རིག་པའི་གི་རྣོ་ངར་གྱི་ཆ་ནས་ཡིན་ན་འདྲ། རྩོད་པའི་གི་སྐབས་སུ་དེ་ནས་ག་རེ་ཟེར། གཞུང་གི་ངེས་ཆ་དོན་གྱི་གོ་བ། ཨ་ནི་རྩོད་པའི་གི་འཛིན་མཚམས། ག་འདྲའི་གི་ཆ་ནས་ཆ་བཞག་པ་ཡིན་ན་འགྲན་པའི་ཟླ་དང་བྲལ་བ་ཞིག་ཆགས་བསྡད་པ། དེ་ཡང་གཅིག་རེད། དེ་ནས་གཉིས་ནས་ག་རེ་ཟེར་དགོས་རེད། ད་ཡི་དམ་ལྷ་ལ་སོགས་པ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་སོགས་པའི་ཡི་དམ་ལྷ་ཡི་ཞལ་གཟིགས། ཨ་ནི་ད་དེ་ཚོ་གསུང་བའི་རྣམ་ཐར་ནང་ལ་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་རེད། ཞི་ཁྲོ་མང་པོའི་གི་ཞལ་གཟིགས་བྱོན་བསྡད་པ། ཞལ་གཟིགས་བྱོན་པའི་བརྒྱུད་ནས་ཐེངས་མ་གཅིག་ཙམ་གཟིགས་པ་མ་ཡིན་པར་ནམ་ཟླས་གཟིགས་ཤིང་། ཨ་ནི་གསང་བ་འདུས་པ་དང་ཟེར་ནས་ད་དེ་འདྲའི་གསུངས་པ་ནང་བཞིན་པས། ཨ་ནི་མདོ་དང་སྔགས་ཀྱི་དཀའ་བའི་གནད་ཐམས་ཅད་ཉི་མ་རེ་རེ་བཞིན་དུ་མར་གསུང་གིན་གནང་གི་ཡོད་པ་ཡིན་ཙང་། དེ་འདྲའི་གི་ཆ་ནས་ལ་ནི་བསམ་གྱིས་མི་ཁྱབ་པ་ཞིག་ཆགས་ཀྱི་ཡོད་ས་རེད། དེ་ནས་ད་གཞན་དང་མ་འདྲ་བའི་ཁྱད་ཆོས་གཅིག་གཞན་དང་མ་འདྲ་བ་ཞིག་ན་འགྲིག་གི་ཡོད་མེད་མི་ཤེས་ཏེ། རྗེ་རིན་པོ་ཆེའི་གསུང་རྩོམ་ནང་ལ་ཁྱད་ཆོས་དམིགས་བསལ་བ་ཅིག་ཡོད་བསྡད་པ་དེ་ག་འདྲ་ཞིག་ཡོད་རེད་ཟེར་ན། ཨ་ནི་དཔེ་གོང་གསུངས་བཞག་པ་དེ་ཚོ་ཨ་ནི་མཐའ་དཔྱད་པའི་རྗེས་སུ་མ་གཏོགས་ཕལ་ཆེར་རྗེ་གི་གསུང་རྩོམ་དེ་རྩོམ་གི་མེད་པའི་བཟོ་འདྲ་ཅིག་ཡོང་གི་འདུག་རྗེ་རང་གི་ད་བཀའ་དུ་མ་སོང་ནས་ཨ་ནི་དང་པོ་ཉིད་ནས་ཕར་བརྩམས་བཞག་ཡ་དེ་འདྲའི་ཕལ་ཆེར་ཡོད་ས་མ་རེད་བསམ་སོང་། ད་དེ་འདྲའི་བརྩམས་བཞག་པ་རིགས་ཁ་ཤས་ཅིག་ག་རེ་ཡོད་རེད་ཟེར་ན། སྔ་མོ་ནི་དང་པོ་ག་རེ་ཟེར་དགོས་རེད། སོ་སོ་གི་ཆོས་གསན་པའི་སྐབས་སུ་ཟིན་བྲིས་བཏབ་བཞག་པ་ཁ་ཤས་ཅིག་ཡོད་རེད་དེ། བསམ་གཟུགས་ཟིན་བྲིས་ཟེར་ཡ་འདྲ་དེ་ཟིན་བྲིས་རིགས་ཁ་ཤས་ཅིག་ཡོད་རེད། རྗེ་རང་གིས་བྲིས་བཞག་པ་དེ་ཚོ་ད་བླ་མས་ཀྱིས་གསུངས་པའི་སྐབས་སུ་དེ་མར་ཟིན་བྲིས་བཏང་ཟིན་བྲིས་བཏབ་པ་དེ་ཆགས་ཀྱི་རེད་མ་གཏོགས། ཨ་ནི་རྗེ་རང་གིས་དངོས་སུ་བརྩམས་པ་དེ་ཚོ་མང་ཆེ་བ་དེ་ད་ཕྱིས་སུ་སྐུ་ཚེ་མང་ཆེ་བ་དེ་སྐུ་ཚེ་སྨད་ལ་བརྩམས་བཞག་པ་རྐྱང་རྐྱང་ཆགས་ཀྱི་འདུག་དཔེར་ན་ད་གིན་ཞུས་པ་ནང་བཞིན་ལེགས་བཤད་ཆེན་པོ་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཀ་དང་སྔགས་ཀྱི་ཕྱོགས་མང་ཆེ་བ་དེ་ད་སྐུ་ཚེ་སྨད་དགུང་ལོ་40་གི་རྗེས་ལ་གཞི་ནས་བརྩམས་པ་རེད། ད་དགུང་ལོ་30་གི་སྔོན་ལ་བརྩམས་བཞག་པ་དེ་31་གི་སྔོན་ལ་བརྩམས་པ་དེ་ཨ་ནི་ལེགས་བཤད་གསེར་ཕྲེང་མ་གཏོགས་དེ་འདྲའི་གཞུང་ཆེན་པོའི་སྐོར་ལ་དེ་ཚོ་ཉུང་ཉུང་རེད། དེ་ནས་དགེ་འདུན་ཉི་ཤུ་གི་དེ་ལ་སོགས་པ་ད་དེ་གསེར་ཕྲེང་ནང་བཞིན་གྱི་ཆེན་པོ་ཡོད་མ་རེད་བ། འོ་དེ་འདྲ་ཞིག་ཆགས་ཀྱི་འདུག་དེ་ཡིན་ཙང་ད་རྗེ་རང་གི་རྩོམ་པ་དེ་ཚོ་ཆ་བཞག་པ་ཡིན་ན་གསུང་རྩོམ་དེ་ཚོ་ཡང་ཨ་ནི་དངོས་གནས་དྲང་གནས་ཐག་བཅད་པའི་རྗེས་སུ་ཨ་ནི་གཞི་ནས་བརྩམས་བཞག་པ་ཞིག་ཆགས་ཀྱི་འདུག་ལ། ཨ་ནི་རྗེ་གིས་མར་བརྩམས་བཞག་པ་དེ་ཚོ་དེ་ད་ང་ཚོ་གདན་ས་ཁག་གི་ནང་ལ་ནང་ཆོས་ནས་མི་ལོ་20་རྩ་གྲངས་མི་ལོ་30་སོ་གྲངས་མང་ཆེ་བ་དེ་མི་ཚེ་ཁོ་རང་ལ་དེ་འདྲ་བལྟས་ནས་ལྟ་བ་ཙམ་དུ་མ་ཟད་པའི་དཔྱད་པ་བྱེད་དགོས་རེད། རྟགས་གསལ་གཏོང་དགོས་རེད། ད་དེ་རྟགས་གསལ་གཏོང་བའི་འདི་ལ་སུ་གང་ལ་མི་ཚེ་གཏོང་དགོས་མ་རེད། དཔྱད་པ་བྱས་ནས་སླེབས་ཡོང་དུས། ཡིན་ན་ཡང་ད་རྗེ་རིན་པོ་ཆེའི་གསུང་འདི་ལ་འགལ་བ་འདི་འདྲ་ཞིག་འདུག་འདི་ལྟར་འགྲིག་གི་མི་འདུག་བསམ་བསམ་འདྲ་ཅིག་ཁག་པོ་ཞེ་པོ་ཡོད་རེད། ཕལ་ཆེར་མེད་པའི་བཟོ་འདྲ་ཞིག་རེད། འོ་དེ་ཚོ་ཡང་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ཆགས་ཀྱི་ཡོད་ས་རེད་ཟེར་ནས། འོ་དེ་འདྲ་ཞིག་ཞུ་ཡ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་མཐའ་མཇུག་དེ་ལ་ད་རྗེ་རིན་པོ་ཆེ་དེ་ཡིན་ན། ང་ཚོ་དུས་རབས་14་པའི་ནང་ལ་བྱུང་བཞག་པའི་མཁས་པ་ཅིག་རེད། ད་ལྟ་བར་དུ་ད་མི་ལོ་600་ཙམ་ཅིག་ཕྱིན་ཚར་ཡོད་རེད། ཡིན་ན་ཡང་ཁོང་གི་མཛད་པ་འཕྲིན་ལས་དང་ད་རྣམ་དཀར་གྱི་འཕྲིན་ལས་དེ་གས་དེ་ད་ལྟ་བོད་གངས་ཅན་ལྗོངས་ཙམ་དུ་མ་ཟད་ད་འཛམ་གླིང་ཤར་ནུབ་ག་ས་ག་ལ་ཡ་ད་ཁྱབ་དང་ཁྱབ་བཞིན་པ་ཅིག་ཆགས་ཀྱི་ཡོད་རེད། ད་བོད་གངས་ཅན་གྱི་ལྗོངས་ལ་གཅིག་པུ་ལ་ཆ་བཞག་པ་ཡིན་ན་ཡང་དེ་འདྲའི་གི་མཛད་པ་འཕྲིན་ལས་དར་ཁྱབ་ཆེན་པོ་ཆགས་བཞག་པ་འདི་འདྲ་ཞིག་རྗེ་རིན་པོ་ཆེ་འདྲ་པོ་ཅིག་ཏོག་ཙམ་དཀོན་པོ་འདྲ་པོ་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་ཁྱེད་ཀྱི་གཟིགས་ཚུལ་ལ་ཡང་རྗེ་རིན་པོ་ཆེ་གི་རྣམ་དཀར་གྱི་འཕྲིན་ལས་དེ་གས་དེ་བོད་གངས་ཅན་ལྗོངས་ལ་དེ་འདྲའི་གི་ས་ཁྱབ་རྡོ་ཁྱབ་ཀྱི་ད་ཉི་མ་ཤར་བ་ནང་བཞིན་ཞིག་ཆགས་ཡ་དེ་ག་རེ་བྱས་ནས་ཆགས་པ་དེ་ཆགས་ཡ་གི་རྒྱུ་རྐྱེན་འདྲ་པོ་ཅིག་ག་རེ་རེད་བསམ་གྱི་འདུག་ལགས་སོ། ད་དེ་རྒྱུ་རྐྱེན་སྣ་ཚོགས་པ་ཅིག་ཡོད་པ་གཏན་འཁེལ་བ་རེད། ཡིན་ན་ཡང་ད་རྒྱུ་རྐྱེན་ མང་པོའི་ནང་ནས་གཙོ་བོ་གཅིག་དེ་ད་རྗེ་རིན་པོ་ཆེ་རང་གི་གནའ་སྔ་མོ་ནས་ཨ་ནི་ཐུགས་བཞེད་སྨོན་ལམ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་རྒྱུ་རྐྱེན་གཙོ་བོ་ཡིན་གྱི་རེད། ང་ཚོ་བློ་བཟང་རྒྱལ་བསྟན་མའི་ནང་ལ་ཨ་ནི་འདི་འདྲ་ཞིག་ཡོང་གི་འདུག་བ། རྟག་ཆད་གཙང་མའི་བརྒྱུད་པ་སྤེལ་བའི་ཕྱིར། ལྟ་བ་རྣམ་དག་རྟག་ཆད་མཐའ་ལས་གྲོལ། རྟག་ཆད་གཙང་མའི་བརྒྱུད་པ་སྤེལ་བའི་ཕྱིར། ཐུབ་པའི་དྲུང་དུ་ཤེལ་དཀར་ཕྲེང་བ་འབུལ། ཆོས་ལྡན་སྣང་ཞིང་ལུས་རྟེན་ལྡན་པའི་མཐུས། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར་ནས། ད་དེ་གི་ཐོག་ནས་གནའ་སྔ་མོ་སངས་རྒྱས་ཞལ་བཞུགས་ཀྱི་སྐབས་ནས་ཨ་ནི་རྗེ་རིན་པོ་ཆེ་བྲམ་ཟེ་སྤུ་གུ་གཅིག་གི་སྐྱེ་བ་བཞེས་ནས་ཨ་ནི་རྗེ་རིན་པོ་ཆེ་ཡ་ག་རེ་ཟེར། སྟོན་པ་ཤཱཀྱ་ཐུབ་པ་ལ་ཨ་ནི་ཤེལ་དཀར་པོའི་གི་ཕྲེང་བ་བརྒྱ་རྩ་བརྒྱད་ཡོད་མཁན་ཅིག་ཡར་ཕུལ་ནས་ཨ་ནི་སྐབས་དེ་དུས་ད་མ་འོངས་པ་ལ་ལྟ་བ་དང་སྤྱོད་པ་རྣམ་པར་དག་པ་ཅིག་སྤེལ་ཐུབ་ཡག་གི་ད་དེ་འདྲ་ཡོང་བ་ཤོག་གསུངས་ནས་སྨོན་ལམ་བརྒྱབ་པ་རེད། ཐུགས་སྨོན་གནང་བ་ནང་བཞིན་ད་དེ་ཐུགས་སྨོན་བདེན་ཚིག་དེ་གི་འབྲས་བུ་དེ་དུས་སུ་སྨིན་པ་ཅིག་དང་། ཨ་ནི་དེ་ཙམ་དུ་མ་ཟད་པའི་ད་སྐབས་དེ་དུས་དངོས་སུ་དངོས་ཀྱི་སློབ་མ་ཨ་ནི་རྒྱལ་ཚབ་མཁས་གྲུབ་ལ་སོགས་པ་ཁོང་རྣམ་པ་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ། དེ་ཙམ་དུ་མ་ཟད་པའི་རྗེ་རང་གི་སྐུ་ཚེ་གི་རིང་ལ་ཡང་དེ་ནི་སྒྲུབ་པ་ཉམས་བཞེས་གཙོ་བོ་དང་ཨ་ནི་ཡར་མར་དགོན་པ་ཁག་དང་ཆོས་བརྒྱུད་ཁག་ཕན་ཚུན་བར་ལ་ཅིག་མི་མཐུན་པ་ཁྱོན་ནས་མ་གནང་བ། དེ་སྐབས་དེ་དུས་ལ་ཡང་གཅིག་གིས་རྗེ་རིན་པོ་ཆེ་ལ་ཡང་དྲི་བ་ཞུས་བཞག་འདུག་ད་དེ་དེའི་ཚེ་རྗེ་རིན་པོ་ཆེ་གི་ལུས་དེ་སྐབས་དེ་དུས་ཡང་དར་ཆ་སླེབས་ཡོང་དུས་ཨ་ནི་གཞན་པ་ཁ་ཤས་ཀྱི་སེམས་ལ་བདེ་བོ་མེད་ནས། རྗེ་རིན་པོ་ཆེ་ཁྱེད་རང་གིས་ནི་མང་པོ་ཞེ་པོ་ཅིག་དབང་དུ་བསྡུས་བཞག་གི་འདུག་དབང་སྡུད་ཀྱི་མན་ངག་ག་རེ་ཡིན་པ་ཟེར་ནས་ཡར་ཞུས་པ་རེད། ཨ་ནི་རྗེ་རིན་པོ་ཆེ་གིས་ད་དབང་སྡུད་ཀྱི་མན་ངག་ཟེར་གང་ཡང་མེད་ཟེར་ནས་ཚུལ་བཞིན་དུ་སྒྲུབ་པ་དེ་ཨ་ནི་མན་ངག་ཡིན་གསུངས་རེད། ད་ཆོས་ཚུལ་བཞིན་དུ་སྒྲུབ་པ་དང་ཆོས་རྣམ་པར་དག་པ་སྒྲུབ་པ་དེ་མན་ངག་ཡིན་གསུངས་རེད་ཟེར། ད་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་རྗེ་རིན་པོ་ཆེ་རང་ཉིད་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ད་སྒྲུབ་པ་ཉམས་བཞེས་གཙོ་བོ་དང་དེ་ག་རེ་ཟེར་དགོས། གཞན་ལ་ཕོག་ཐུག་མེད་པའི་ཐོག་ནས་དགོས་རྒྱུ་གི་ད་སྒྲུབ་པ་ཉམས་བཞེས་དེ་ཚོ་དག་པོ་ཡག་པོ་ཞེ་པོ་ཅིག་ཆོས་དང་མཐུན་པ་ཅིག་གནང་བ་ཡིན་ཙང་ཆོས་དང་མཐུན་པ་གནང་བ་དེ་ག་རང་གིས་ཨ་ནི་དབང་དུ་འདུ་འགྲོ་བ་ཞིག་ཆགས་ཀྱི་ཡོད་ས་རེད། དེ་བྱེད་དུས་ད་དེ་འདྲའི་གི་དངོས་ཀྱི་སློབ་མ་མང་པོ་ཞེ་པོ་ཅིག་དབང་དུ་བསྡུས། དངོས་ཀྱི་སློབ་མ་ཡང་བསམ་གྱིས་མི་ཁྱབ་པ་ཤ་སྟག་ཨ་ནི་དཔེར་ན་མཁས་གྲུབ་རིན་པོ་ཆེ་ལྟ་བུ་ཆ་བཞག་ན་ཨ་ནི་མཁས་གྲུབ་རིན་པོ་ཆེ་གི་རྗེ་དགོངས་པ་རྫོགས་པའི་རྗེས་སུ་ད་ག་རེ་ཟེར་དགོས་རུང་མཁས་གྲུབ་རིན་པོ་ཆེ་གི་ཞེ་པོ་ཅིག་ཤུགས་ཆེན་པོ་གནང་ཡོད་ས་རེད། དེ་ནས་ཡང་རྒྱུ་རྐྱེན་གཞན་པ་གཅིག་ལ་རྗེ་གི་དངོས་སློབ་ནང་ནས་སྟོད་ཤེས་རབ་བཟང་པོ་དང་སྨད་ཤེས་རབ་བཟང་པོ་གསུངས་ནས། ཁོང་རྣམ་པ་ཚོ་གི་སྟོད་ཤེས་རབ་བཟང་པོའི་ཡི་གེ་སྟོད་མངའ་རིས་ལ་སོགས་པ་ཡིན་ཏེ། སྨད་ཤེས་རབ་བཟང་པོ་གི་ཆབ་མདོ་ལ་སོགས་པ་ཁ་བོ་ཤོར་ནས་མ་སྤེལ། ཨ་ནི་ད་ལྟ་ང་ཚོ་ཚ་ཁོ་དཔོན་པོ་ངག་དབང་གྲགས་པ་ལ་སོགས་པའི་གི་རྒྱ་མོ་ཚ་བ་རོང་དེ་ཚོ་གཙོ་བོ་བྱས་པའི་ཨ་མདོ་ཤོར་ནས་མ་ཨ་མདོ་དང་ཨ་ནི་དེ་ནས་མ་ད་རྒྱ་ཨ་མདོ་ཤོར་ནས་གཙོ་བོ་སྤེལ། དེ་ནས་བྱང་ཆུབ་ཆོས་རྗེ་གི་རྒྱ་གི་ཕྱོགས་ལ་གཙོ་བོ་སྤེལ་གནང་ནས། སྐབས་དེ་དུས་ནས་རྗེའི་དངོས་སློབ་རྣམ་པ་ཚོ་གི་མདོར་ན་བོད་ཙམ་དུ་མ་ཟད་པའི་རྒྱ་གི་ཡུལ་ཁམས་ཚུན་ཆད་ཡོངས་སུ་རྫོགས་པ་ལ་བསྟན་པ་དང་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་གནང་ནས། ད་དེའི་རྒྱུན་དེ་མུ་མཐུད་ནས་གནས་བསྡད་པ་ཡིན་ཙང་། དེ་འདྲ་ཅིག་ཆགས་ཡོད་ས་རེད། དེ་ནས་ཕྱིས་སུ་ད་དེ་རྗེའི་དངོས་སློབ་ཀྱི་ཁོངས་སུ་གཏོགས་པ་ཨ་ནི་ད་ལྟ་རྒྱལ་བ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་དེ་ཡང་ཆགས་ཀྱི་རེད་བ། རྗེ་དགེ་འདུན་གྲུབ་ཀྱིས་ཡི་གེ་གཙང་བཀྲ་ཤིས་ལྷུན་པོ་ཕྱག་བཏབ་པ། དེ་ནས་བཟུང་སྟེ་གཙང་གི་ཕྱོགས་ལ་ཡང་ཤུགས་ཆེན་པོ། དེ་ནས་ད་ཕྱིས་སུ་རྒྱལ་བ་སྐུ་ཕྲེང་རིམ་བྱོན་དུ་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་ཐུགས་འགན་གཙོ་བོ་བཞེས་པའི་ཐོག་ནས་ནི་དགེ་ལུགས་པའི་བསྟན་པ་དེ་ཧ་ཅང་གི་དར་རྒྱས་ཡུན་གནས་ཡོང་བསྡད་པ། ཨོ་དེ་འདྲ་ཞིག་ཆགས་ཡོད་ས་རེད་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་དེ་ནས་མར་ལ་ཡང་བསྐྱར་བགྲོ་གླེང་ཞུས་བསྡད་པ་ཡིན་ན། ཏན་ཏན་རང་ང་ཚོ་ད་བོད་མདོ་དབུས་ཁམས་གསུམ་ལ་དེ་དགེ་ལྡན་པའི་བསྟན་པ་དར་ཚུལ་དང་ཨ་ནི་རྗེ་རིན་པོ་ཆེ་གི་ད་དངོས་སློབ་དང་ཡང་སློབ་དང་ཡང་སློབ་ཀྱི་ཡང་སློབ་དེ་གས་ཀྱི་བསྟན་པ་སྤེལ་སྟངས་དང་ཨ་ནི་མཁས་གྲུབ་ཀྱི་སྐྱེས་བུ་ག་འདྲས་བྱུང་ཡོད་མེད་སྐོར་ལ་དེ་འདྲས་ཀྱི་མུ་མཐུད་ནས་བགྲོ་གླེང་ཏན་ཏན་ཞུ་ཡ་ཡོད་ས་རེད་དེ། ད་རྗེ་རིན་པོ་ཆེ་གི་རྣམ་ཐར་གཙོ་བོ་གླེང་བའི་སྐབས་ཡིན་ཙང་ད་དེ་འདྲས་ཅིག་ལ་ཨ་ནི་མཚམས་འཇོག་ཞུ་ཆོག་པ་ཅིག་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་ནང་ལ་བཞུགས་ཡོད་པའི་ཨ་ནི་ལྷ་རམས་པ་རྒན་ཁ་སྒང་ཨ་ནི་བསོད་ནམས་དབང་ལྡན་ལགས་ཀྱིས་ཨ་ནི་དུས་ཚོད་རྩ་ཆེན་པོ་འདི་བཏོན་གནང་བྱས་ནས་ཨ་ནི་ང་ཚོ་ལ་ཡ་རྗེ་རིན་པོ་ཆེ་གི་རྣམ་ཐར་གྱི་སྐོར་ལ་ཨ་ནི་ལམ་སྟོན་དང་བཀའ་སློབ་གནང་བ། ཨ་ནི་དྲི་བ་དེ་གས་དེ་ལ་ལན་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྗེས་མ་ཡིན་ན་ཡང་ཨ་ནི་ཡང་ཅིག་བརྗོད་གཞི་གཞན་དག་གཞན་དག་གི་ཐད་ལ་ཡིན་ན། ཏན་ཏན་རང་འདིའི་ནང་ལོགས་ལ་ཡིན་གཅིག་མིན་གཅིག་དུས་ཚོད་ཞིག་བཏོན་གནང་རོགས་གྱིས་ཞུ་ཡ་ཡིན། ལགས་སོ། གཙང་པོ་བེ་རི་རྒྱལ་སྲས་ལ་ཐུགས་རྗེ་གནང་།